གི་དེ་ནས་གསར་འགྱུར་དེ་ཞུ་གི་ཡིན། རྒྱ་ནག་གི་གསར་འགྱུར་རེད་ཤག་གསར་འགྱུར་འདི་ད་གནས་ཚུལ་དེ་ག་འདྲ་ཅིག་རེད་ཤག་ཟེར་ན། ད་ལོ་སྤྱི་ལོ་2025ལོ་གི་ཁ་སང་ཟླ་བ་ལྔ་པའི་གི་ཨ་ནི་ཚེས་པ་12དང་ཚེས་པ་11ད་དེ་འདྲས་ཡར་མར་ལ། ཨ་ནི་ཐོག་མར་དེ་ལ་ཨ་ནི་ད་ལྟ་ཀྲུང་གོ་རྒྱལ་ཁབ་ཀྱི་ས་ཆ། ཧེ་པེ་ཟེར་ཡག་གི་ས་ཆ་དེ་ཕལ་ཆེར་རེད། ཧེ་པེ། ཁྲང་ཧྲ་ཟེར་གི་འདུག་ཁྲང་ཧྲ་གྲོང་ཁྱེར་ཟེར་གི་འདུག་ད་ས་ཆ་དེ་གི་མིང་ལ་ཁྲང་ཧྲ་གྲོང་ཁྱེར། ད་འདི་གི་ས་ཆ་ནས་ཨ་ནི་མི་དམངས་མང་ཚོགས་ཀྱི་ཁྲོད་ནས། མི་དམངས་མང་ཚོགས་ཀྱི་ཁྲོད་ནས་ཨ་ནི་རྒྱལ་ཁབ་ལ་ཡར་ཉེན་རྟོག་པ་དང་དེ་འདྲས་ལ་ཡར་གཏུག་ཡོང་པ་གི་དོན་དག་དེ་འདྲས་ཅིག་བྱུང་འདུག་ད་མི་དམངས་མང་ཚོགས་ཀྱི་གཏུག་ཟེར་ན་ལས་འདྲ་འདུག་ཡང་ན་གསར་འགོད་པ་གི་གཏུག་པ་འདྲ་བོ་ཅིག་ད་དེ་འདྲས་ཅིག་ཕལ་ཆེར་ཡིན་ས་རེད། ད་གནས་ཚུལ་དེ་ག་འདྲས་ཅིག་ཆགས་བསྡད་ཤག་ཟེར་ཞུས་པ་ཡིན་ན། ཨ་ནི་འདིའི་གི་ས་ཆ་དེ་བ་ལ་ཡ། ཁྲང་ཧྲ་གི་ས་ཆ་དེ་བ་ལ་ཡ་སྤྱི་བཏང་གི་ཐོག་ནས་ཨ་ནི་ཕ་ཏེག་ཙི་ས་ཁུག་ལུང་ཁུག་འདྲ་བོ་གཅིག་ལ། ས་ཁུག་ལུང་ཁུག་འདྲ་བོ་གཅིག་ལ་ཨ་ནི་རྒྱ་སྐད་ཀྱི་བེ་ཧྲུའུ་ཟེར་གི་རེད་བ། བེ་ཧྲུའུ། བེ་ཧྲུའུ་ཟེར་ན་ང་ཚོ་བོད་སྐད་ཀྱི་སྤྲོ་ཁང་ལབ་གི་འདུག་བ། དཔེ་མི་ཚོ་སྐྱིད་པོ་བཏང་ས་དེ་འདྲའི་གི་སྤྲོ་ཁང་། དེ་འདྲའི་གི་ཁང་པ་ཆེན་པོ་ཅིག་ས་ཐོག་སྒང་ལ་འདུག་ཡིན་ན་ལས་ནི་དེའི་ཁང་པ་དེ་གི་ཕ་ཁ་ཚུར་ཁ་དེ་ཚོ་ས་སྟོང་པ་རེད་ཤག་གྲོང་ཁྱེར་ནང་ལོགས་རེད་མི་འདུག་ཡ། གྲོང་གསེབ་འདྲ་བོ་ཅིག་ལ། དེ་ནས་དེ་གི་གྲོང་ཁྱེར་དེ་གི་ཁང་པ་དེ་གི་ཟུར་དེ་ན་ལ་རླངས་འཁོར་དཀར་པོ་འདྲ་བོ་དེ་འདྲའི་རླངས་འཁོར་མང་པོ་ཅིག་ཡར་འགྲོ་མར་འགྲོ་བཟོ་དེ་འདུག་ཨ་ནི་གསར་འགོད་པ་ཁོ་རང་གི་གསར་འགོད་པ་ཅིག་ཡོད་འདུག་དེ་དོགས་པ་ཟ་ནས་ད་དེ་གནས་ཚུལ་དེ་ཁོ་རང་གི་དང་པོ་ཧ་གོ་འདུག་ཁོ་དོགས་པ་ཟ་ནས། དེ་ནས་དེ་ནང་ག་ལེ་ཁོ་རང་དེ་འདྲ་བྱས་ནས་འགྲོ་ཡོང་དུས་སྐབས་ལ། རླངས་འཁོར་ལ་ཨང་བྱང་རྩ་བ་ནས་མི་འདུག་ཟེར། ཨང་བྱང་། ཨང་བྱང་ཟེར་ན་རླངས་འཁོར་གྱི་སྔོན་ལ་འཛིན་ཡིག་ཡོད་རེད་བ། དེ་ཨང་གུ་དང་བྱང་བུ་འདྲ་བོ་ཅིག་ཡོད་རེད་བ། རྒྱ་སྐད་ཀྱི་ཕེ་ཀྲོ་ལབ་ཀྱི་རེད་བ། འོ་དེ་ཨང་བྱང་རྩ་བ་ནས་མེད་པའི་གི་རླངས་འཁོར་རྐྱང་རྐྱང་ཡར་འགྲོ་མར་འགྲོ་བྱས་བསྡད་འདུག་མ་ཚད་རླངས་འཁོར་ཁ་ཤས་ནང་བུད་མེད་དེ་འདྲས་མ། བུད་མེད་ཨ་ཅག་ལགས། ཨ་ཅག་ལགས་དེ་ནས་མང་པོ་ཅིག་མར་འབབ་ཡོང་གི་འདུག་ཨ་ཅག་ལགས་མང་པོ་ཅིག་འབབ་ནས་ཨ་ཅག་ལགས་དེ་ཚོ་གིས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། མར་འབབ་ཚར་དུས། འདྲུད་ལྷམ་གྱོན་གྱི་འདུག་འདྲུད་ལྷམ་ཟེར་ན་ཧ་གོ་འདུག་བ་ལྷན་རྒྱས་རྣམ་པ་ཚོ། ལྷམ་ལ་ང་རང་ཚོ་རྒྱ་སྐད་ཀྱི་ཐོ་ཞེས་ཟེར་ཡ་ཅིག་ཡོད་པ། ཐོ་ཞེས་ཟེར་ཡ་ཅིག་དེ་ལ་ང་ཚོ་བོད་སྐད་ཡོད་རེད་བ། བོད་སྐད་ཀྱི་འདྲུད་ལྷམ་ཟེར་གྱི་རེད་བ། རྐང་པས་འདྲུད་ཀྱི་འགྲོ་ཡ་རེད་འདུག་བ། འོ་དེ་རེད་ཤག་རྐང་པས་འདྲུད་ཀྱི་འགྲོ་ཡ་ཡིན་ཙང་འདྲུད་ལྷམ། འོ་ལྷན་རྒྱས་རྣམ་པ་ཚང་མ་གིས་ཤུགས་ཀྱིས་རྒྱབ་མ་གཏོགས་ང་རང་ཚོ་གི་ཐད་གཏོང་དེ་སྒོ་རྒྱག་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་ཤག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མས་ཀྱི་ཀྲིང་ནང་ན་ཟེར་དེ་གཅིག་རྒྱབ་དང་། ཀྲིང་ནང་ན་ཟེར་འགྲོ་དང་དེ་གས་ཅིག་རྒྱག་ཨ། དེ་ནས་གསར་འགོད་པ་གིས་དེ་ནས་ཞིབ་ཚགས་པོ་བྱས་ནས་ཅིག་བལྟ་ཡོང་དུས། ད་དངོས་གནས་དེའི་ནང་ལོགས་ལ་དེ་གི་ཁྲང་ཧྲ་གི་ད་ལྟ་ས་ཆ་དེ་གི་འོག་དེ་ན་ལ་ད་ག་རེ་བཟོ་བཞིན་འདུག་ཟེར་ན། སྤྲོ་ཁང་ཆེན་པོ་ཞིག་ཡོད་པ་ཅིག་སྤྲོ་ཁང་གི་འོག་དེ་ཚོ་ཚང་མ་པའི་ས་འོག་ལ་ཚང་མ་པའི་ཁང་པ་བཟོས་ནས་ཁང་པ་ཆེན་པོ་ཞེ་པོ་ཅིག་བཟོས་རྗེས། དེ་འདྲ་བཟོ་བཞིན་འདུག་ད་དེའི་ནང་ལོགས་ལ་དེ་ནས་སྨན་པ་ཡང་འདུག་ཨ་ནི་མི་སྣ་མང་པོ་འདུག་ཁང་པ་ཡང་མང་པོ་འདུག་དེའི་གི་ནང་ལོགས་ལ་ག་རེ་འདུག་ཟེར་ན་གཤག་བཅོས་ཁང་འདུག་གཤག་བཅོས་ཁང་། མི་གཤག་བཅོས་བཟོ་ས་གི་གཤག་བཅོས་ཁང་། དེ་ནས་ག་རེ་ཟེར་ན་ད་ལྟ་ང་རང་ཚོའི་གི་གཟེར་འཇམ་གི་སྨན་རྒྱག་ས་གི་སྦྲིད་སྨན་རྒྱག་ས་གི་སྦྲིད་སྨན་ཁང་འདུག་ད་ག་ནང་བཞིན་གི་ད་དེ་འདྲས་གི་ཅིག་ལས་ཁང་ཁག་མང་པོ་ཅིག་བགོས་བྱས་པའི་ས་འོག་ལ་དེ་ནས་སྨན་ཁང་འདྲ་བོ་ཆེན་པོ་ཅིག་བཟོས་བཞག་འདུག་དེ་ནས་གསར་འགོད་པ་ཁོ་རང་ད་ག་ཚོད་ཅིག་རྒྱུས་ལོན་བྱེད་ག་ཕྱིན་འདུག་ག་རྒྱུས་ལོན་བྱེད་ག་འགྲོ་ཡོང་དུས་སྐབས་ལ་ད་དེ་གི་ཐོག་ལ་ཡ་དེ་ནས་ཨ་ནི་གནས་ཚུལ་དེ་འདྲས་ཅིག་ཧ་གོ་འདུག་གནས་ཚུལ་དེ་ག་འདྲས་རེད་ཟེར་ན། ཚབ་སྒྲོམ་ཟེར་དགོས་མ་རེད་པ། ད་ངས་ཀྱི་དེ་བོད་སྐད་ལ་ཚབ་སྒྲོམ་ཟེར་ནས་ཐད་ཀར་ཅིག་ལབ་ཡོད། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་མ་སོང་། རྒྱ་སྐད་ཀྱི་ཏའེ་ཡུན་ཟེར་གྱི་འདུག་ཏའེ་ཡུན་ཟེར་ཡ་དེ་ལ་ད་ང་ཚོ་བོད་སྐད་ཀྱི་ནང་ད་ང་ཨ་ནི་ཅིག་ཐ་སྙད་ཞེ་དྲག་ཡོངས་གྲགས་ཀྱི་ཐ་སྙད་ཡག་པོ་དེ་འདྲ་མི་འདུག་བྱས་ཙང་ངས་ཚབ་སྒྲོམ་ཟེར་ཡོད། ཚབ་སྒྲོམ་ཟེར་ཡོང་དུས་སྐབས་ལ་ག་རེ་རེད་ཟེར་ན། མདོར་ན་དེ་གི་ས་ཆ་དེ་ན་ག་རེ་བཟོ་བསྡད་འདུག་ཟེར་ན། བུད་མེད་མང་པོ་ཅིག་གིས་ཁོག་པའི་ནང་ལ་བུད་མེད་གཞན་པ་གི་སྤུ་གུ་དེ་སྦྲུམ་ནས་ཨ་ནི་གླ་ལེན་ཡས། ད་དེ་འདྲས་ཀྱི་ཚོང་ལས་རྒྱ་ཆེན་པོ་ཅིག་སྤེལ་བསྡད་ཀྱི་འདུག་ཟེར། འོ་འདུག་སེ་རེད་ཤག་ད་དེ་གི་རྣམ་པ་དེ་གི་ཨ་ནི་ཐོག་ནས་ད་ད་ལྟའི་བར་དུ་དེ་རིང་འདྲ་བོ་བཤད་ན་དེ་གི་དོན་དག་གི་ཐོག་ནས་ཨ་ནི་རྗེས་སུ་གསར་འགོད་པ་གི་ཉེན་རྟོག་པ་ལ་གཏུགས། ཨ་ནི་ཉེན་རྟོག་པ་དེ་ཚོ་སོང་ནས་བརྟག་དཔྱད་ཞིབ་འཇུག་རབ་དང་རིམ་པ་ཅིག་བཟོ་ཡོང་དུས་སྐབས་ལ་དེ་རིང་གི་སྐབས་སུ་ད་ག་རེ་བཤད་འདུག་ཟེར་ན། མ་མཐའ་ཡང་དེ་དང་འབྲེལ་བའི་ཐོག་ནས་མི་18ཙམ་ཅིག་འཛིན་བཟུང་བྱས་ནས་གནས་སྐབས་ཀྱི་བཀག་ཉར་བཟོས་ཡོད་ཟེར་གྱི་འདུག་བཀག་ཉར་བཟོས་ནས་ནི་བརྟག་དཔྱད་བྱེད་བཞིན་པ་ཡིན་ཟེར་གྱི་འདུག་ད་དེ་རིང་འཛིན་བཟུང་བྱས་ཡོད་པ་དེ་ནང་ལོགས་ལ་སྨན་པ་འདྲ་བོ་དང་སྨན་ཞབས་མི་སྣ་འདྲ་བོ་དང་། འོ་ད་དེ་ནས་དེ་འདྲས་ཀྱི་ཨ་ནི་དེ་ཡི་དེ་ན་ད་དེ་འདྲས་ཀྱི་ཅིག་སྨན་ཁང་འདྲ་བོ་ཅིག་ཆེན་པོ་ཅིག་བཙུགས་མཁན་གྱི་དེ་ནས་རྒྱབ་ལོགས་ཀྱི་མི་སྣ་དང་དེ་འདྲས་མང་པོ་ཅིག་འཛིན་བཟུང་བྱས་བཞག་ཡོད་ཟེར་གྱི་འདུག་ད་དེ་གི་ལས་དོན་དེ་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་གི་དོན་དག་ཅིག་རེད་ཤག་ད་དེ་ག་རེ་རེད་འདུག་ཟེར་ན་ལྷན་རྒྱས་རྣམ་པ་ཚོ། ད་ངས་ཀྱི་དཔེར་ཆ་བཞག་ནས་ཞུས་ན། ད་དཔེར་ཆ་བཞག་པ་ཡིན་ན། བུད་མེད་ཐམས་ཅད་ཀྱིས་བུད་མེད་ཀྱི་གྲོད་ཁོག་གི་ནང་ལོགས། བུད་མེད་ཀྱི་བུ་སྣོད་ཡོད་ར། བུ་སྣོད་ཀྱི་ནང་ལོགས་ལ། བུ་སྣོད་ཀྱི་ནང་ལོགས་ལ་མི་གཞན་པ་གི་ཕྲུ་གུ་འདི་ང་གི་བུ་སྣོད་ནང་ལོགས་ལ་ཡ། ཨ་ནི་ཡ་གསོ་སྐྱོང་བཟོ་ནས་ཟླ་བ་9ལ། ཟླ་བ་9དང་10ལ་བཞག་རོགས་བཟོ་ནས། དེ་ནས་མར་སྐྱེས། སྐྱེ་རོགས་བཟོ་ནས་ཨ་ནི་སྐྱེས་ཚར་དུས་སྤུ་གུ་འདི་ཁོ་རང་ལ་ཕར་སྤྲད་ཡ། དེ་འདྲས་རེད་ཤག་ད་དེ་ལ་ཡང་ག་འདྲས་བཟོ་གི་ཡོད་འདུག་ཟེར་ཞུས་པ་ཡིན་ན། དཔེར་ཆ་བཞག་པ་ཡིན་ན་ད་དེང་སང་ཁྱིམ་ཚང་ཁ་ཤས་ལ། སྐྱེས་པ་དང་བཟའ་ཟླ་བུད་མེད་ཁ་ཤས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཕྲུ་གུ་དགོས་བསམ་གྱི་ཡོད་འདུག་བ། ཕྲུ་གུ་དགོས་བསམ། ཡིན་ན་ལ་ཁ་ཤས་ལ་ཕྲུ་གུ་ཡོང་ཡག་གི་ད་ནུས་པ་དང་ཆ་རྐྱེན་དེ་ཚང་གི་མི་འདུག་བ། ནད་ཀྱི་དབང་གིས་ཟེར་ནའི་འདྲ། ཡང་ན་ཅིག་རྒྱུ་རྐྱེན་འདྲ་མི་འདྲ་གི་དབང་གིས། དེ་ཚང་གི་མེད་མཁན་ཐམས་ཅད་ཀྱིས་ཨ་ནི་སོ་སོར་ཕྲུ་གུ་སྐྱེ་ཡག་གི་ཆ་རྐྱེན་མི་ཚང་བ་ཡིན་དུས་ཨ་ནི་སྒོར་མོ་སྤྲད་ནས་ངའི་ཚབ་ལ་ཡ་ཕྲུ་གུ་སྐྱེ་མཁན་རག་གི་འདུག་དང་མི་འདུག་ལྟ་མཁན་དེ་འདྲ་ཡོད་པ་རེད་ཤག་ད་དེ་ནས་དེང་སང་ཡང་སྒོར་མོ་ཕྲུ་གུ་སྐྱེ་ཡག་གི་ནུས་པ་ཡོད་བསྡད་མཁན། ཡང་སྒོར་མོ་གི་དཀའ་ལས་འཕྲད་བསྡད་མཁན་དེ་འདྲའི་བུད་མེད་འདྲ་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་ཚོ་དེ་ན་འགྲོ་ནས་གླ་ལེན་ནས་ཕྲུ་གུ་སྐྱེ་རོགས་བྱས་ནས། འོ་ད་དེའི་གི་དེ་ནས་ཚོང་ལས་རྒྱ་ཆེན་པོ་ཅིག་རྒྱག་གི་ཡོད་པ་རེད་ཤག་དེ་ཡང་ག་འདྲ་རེད་ཤག་ཟེར་ཞུས་པ་ཡིན་ན། དཔེར་ཆ་བཞག་པ་ཡིན་ན། ཕ་མ་གཉིས་ཀ་གི་རེད་བ། ཕ་མ་གཉིས་ཀྱི་ཨ་ནི་ཕྲུ་གུ། ཕ་མ་གཉིས་ཀ་གི་ཕྲུ་གུ་ཆགས་བྱེད་ཀྱི་ཁམས་དཀར་དམར་ཟེར་ཡ་ཅིག་ཡོད་རེད་བ། ད་ཨ་ཕའི་ཁམས་དཀར་ཟེར་གི་རེད་བ། ཨ་ནི་ཨ་མའི་ཁམས་དམར་ཟེར་གི་རེད་བ། དེ་གཉིས་ཀ་དེ་ལེན་ཡོང་ནས། དེ་ཁོ་རང་ཚོ་ལས་ཁུངས་དེ་གི། ད་དཔེར་ན་ཁོང་ཚོའི་དྲ་ཐོག་ནས་ཨ་ནི་ཕྲུ་གུ་དགོས་མཁན་ཨ་ཡོད་ཟེར་དེ་འདྲས་བྱས་ནས་ད་འདྲ་མི་འདྲ་བྱས་ནས་བརྡ་ཁྱབ་འདྲ་མི་འདྲ་བཏང་ནས་འབྲེལ་བ་བཟོ་དེ་ཡོད་འདུག་བ། ཨ་ནི་དེང་སང་མི་མང་པོ་ལ་ད་ཕ་མ་གཉིས་ཀ་ལ་དཔེ་བྱས་ང་ལ་ཕྲུ་གུ་དགོས། ཡིན་ན་ལ་ང་གཉིས་ཡང་ན་ཅིག་གཟུགས་པོའི་གི་དབང་གིས་ཡང་ན་ཕྲུ་གུ་སྐྱེ་ཡག་གི་ནུས་པ་མེད་པ་ཆགས་ཚར་རེད། ང་གཉིས་གཉིས་ཀ་ལ་ག་རེ་ཟེར་ན་ཁམས་དཀར་དམར་འདོན་ཡག་གི་ནུས་པ་དེ་ཁམས་དཀར་དམར་དེ་ཡོད་རེད། ཕ་རྒན་ལ་ཁམས་དཀར་ཡོད་རེད། ཨ་མ་ལགས་ལ་ཡ་ཁམས་དམར་འདོན་ཡག་གི་ནུས་པ་དེ་རྒྱུན་ལྡན་ཡོད་རེད། ཡིན་ན་ཡང་ཕྲུ་གུ་སྐྱེ་ཡག་དང་ཕྲུ་གུ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་ད་ད་ལྟ་དེ་ཚང་གིས་ག་རེ་བཟོ་གི་འདུག་ཟེར་ན་ད་འབྲེལ་བ་བཟོ་ནས་ཨོ་ད་ཁྱེད་རང་གཉིས་ཀྱི་ཁམས་དཀར་དམར་དེ་ང་ཚོས་ལེན་དགོས་རེད། རེད་བ། དེ་ལེན་གི་རེད། ཨ་ནི་ཁྱེད་རང་གཉིས་ཀྱི་སྒོར་མོ་ཁྱེར་ཤོག་ད་སྒོར་མོ་མང་པོ་ཅིག་ལེན་གི་ཡོད་འདུག་སྒོར་མོ་ཕལ་ཆེར་ཁྲི་30་40་ད་དེ་འདྲས་མང་པོ་ཅིག་ལེན་གི་ཡོད་ས་རེད། དེ་ཚོ་གི་ལག་ནས་དེ་འདྲས་ཅིག་ལེན། དེ་འདྲས་ཅིག་དེ་ནས་ཁམས་དཀར་དམར་གཉིས་དེ་ཕ་མ་གཉིས་ཀྱི་ལག་ནས་ཁམས་དཀར་དམར་གཉིས་དེ་ལེན་ནས་ཨ་ནི་ཁོ་རང་ཚོ་ཁུར་འགྲོ་ནས་ད་དེ་ནས་ཡང་བུད་མེད་ད་ལྟ་མང་པོ་ཅིག་བཙལ་ནས་བུད་མེད་མང་པོ་ཅིག་བཙལ་ནས་བུད་མེད་རེ་རེ་ལ་ཨ་ནི་སྒོར་མོ་ཁྲི་20་30་དེ་འདྲ་སྤྲད་ཀྱི་ཡོད་འདུག་དེ་འདྲས་ཀྱི་བུད་མེད་ཅིག་ཡར་ཁྲིད་ཡོང་ནས་ཨ་ནི་གཟུགས་པོ་བརྟག་དཔྱད་བཟོ། དེ་ནས་ཁོ་རང་སྤུ་གུ་ཁོག་པའི་ནང་སྤུ་གུ་འཛིན་ཡག་གི་ནུས་པ་ཆ་ཚང་ཡོད། མངལ་འཛིན་ཡག་གི་ནུས་པ་ཆ་ཚང་ཡོད་བསྡད་པ་ཅིག་ལ། འོ་དེ་ནས་ག་རེ་བཟོ་གི་འདུག་ཟེར་ན་ཨ་ནི་བུད་མེད་ཀྱི་གྲོད་ཁོག་ནང་ལོགས་ལ་ད་ངས་ཕ་མ་གཞན་པ་གཉིས་ཀྱི་ཁམས་དཀར་དམར་དེ་ཚུར་བསྲེས་ནས་ཨ་ནི་བུད་མེད་དེ་གི་གྲོད་ཁོག་ནང་ལ་བཞག་བཞག་ཚར་དུས་ནི་ཟླ་བ་9་གི་བར་དུ་སྒུག་དེ་ནས་ཁ་ཤས་ཟླ་བ་9་ལ་སྒུག་ལང་མ་གཏོང་གི་ད་ཟླ་བ་8་དེ་འདྲས་ཡར་མར་ནས་བཤས་ནས་ཨ་ནི་སྤུ་གུ་དེ་ཚུར་ལེན། སྤུ་གུ་དེ་ཚུར་ལེན་ནས་ཨ་ནི་ད་ལྟ་ཕ་མ་གཉིས་ལ་ཕར་སྤྲད། ཨ་ནི་ད་ལྟ་བུད་མེད་ཨ་ཅག་ལགས་དེའི་སྤུ་གུ་གྲོད་ཁོག་ནང་ཉར་བྱས་བསྡད་མཁན་ཅིག་ཡོད་རེད་བ། ད་དེ་ལ་ཡ་སྒོར་མོ་ཁྲི་30་ཡར་མར་སྤྲད་ཡ་འདྲ་བོ་ད་སྒོར་མོ་འདྲ་མི་འདྲ་ཡོད་ས་རེད། ད་དེ་འདྲས་ཀྱི་ཚོང་ལས་ཅིག་རེད་ཤག་དེ་གི་ཚོང་དེ་སྤྱིར་བཏང་གི་གལ་ན་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་གི་ད་ལས་ཀ་ཚབས་ཆེན་པོ་ཅིག་རེད་ཤག་ཡིན་ན་ལས་ད་ལྟའི་བར་དུ་ཁྲིམས་ཀྱི་དེ་བྱེད་མི་ཆོག་ཟེར་ཅིག་མ་གཏོགས་ཅིག་པས་དེ་བྱས་པ་ཡིན་ན། ཁྲིམས་འགལ་འདི་འདྲས་ཡིན། ཆད་པ་འདི་འདྲས་ཡོད་ཟེར་ནས་གསལ་པོ་ཞེ་དྲག་ཕལ་ཆེར་ཡོད་མ་རེད་འདྲ་བོ་ཅིག་ལབ་བསྡད་འདུག་ཁྲིམས་ཡིག་གི་ནང་གང་ལྟར་བྱེད་མི་ཆོག་ལབ་བཞིན་ཡོད་འདུག་ད་ཕྱི་རྒྱལ་ལུང་པ་ཁ་ཤས་དེ་བྱེད་ཆོག་གི་འདུག་ཕྱི་རྒྱལ་ལུང་པ་རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ནས་དཔེར་ཆ་བཞག་པ་ཡིན་ན། སོ་སོར་ཕྲུ་གུ་སྐྱེ་དགོས་ན་ཨ་ནི་དེ་འདྲས་བྱས་ན་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཡང་དེ་འདྲས་བཟོ་ཆོག་གི་ཡོད་པ་རེད་ཤག་ད་ད་ལྟ་དེ་ཁྲིམས་དང་མི་མཐུན་པ་ཡིན་པའི་རྒྱུ་མཚན་དེ་ལ་མང་པོ་ཞེ་དྲག་ཅིག་འདུག་ག་ད་དེ་སྤྱི་ཚོགས་ལ་འགྲིག་གི་མེད་པ་ཆགས་ཡ། ད་སྤྱིར་བཏང་ཁྲིམས་ཀྱི་ཐོག་ནས་དེ་ཕྲུ་གུ་དེ་མར་སྐྱེས་ཚར་དེ་ཕྲུ་གུ་དེ་སུའི་ཕྲུ་གུ་རེད་ཟེར་ན། ཁམས་དཀར་དམར་དེ་སུའི་རེད། ཁམས་དཀར་པོ་ག་ནས་ཐོན་པ་མི་དེ་ཕྲུ་གུ་དེ་ཕ་རྒན་ཆགས་བསྡད་པ་དང་ཁམས་དམར་པོ་ག་ནས་ཡོང་པ་གི་ཨ་མ་དེ་བུད་མེད་དེ་ཕྲུ་གུ་དེ་ཨ་མ་ཆགས་བསྡད་པ། གྲོད་ཁོག་ནང་འཁྱེར་བསྡད་མཁན་བུད་མེད་དེ་དེ་ཕྲུ་གུ་དེ་གི་ཨ་མ་མ་ཡིན་པ་དེ་འདྲས་ཀྱི་ཁྲིམས་ཐོག་སྒང་ནས་སྤྱིར་བཏང་དེ་འདྲས་བྱས་ནས་གཏན་འབེབས་བྱས་ཡོད་པ་རེད་ཤག་ཡིན་ན་ཡང་ད་ཨ་ཅག་ལགས་དེ་གི་ཡིན་ན་ཟླ་བ་9་ལ་མོ་རང་གི་དཀའ་ལས་རྒྱབ་རྒྱུ་ཁུལ་དེ་འདྲ་བྱས་པ་རེད། འདི་ང་དང་རྩ་བ་ནས་འབྲེལ་བ་མེད་པ་འདྲ་བ་ཅིག་བརྩི་དགོས་ན་བརྩི་མ་ཐུབ་པ་འདྲ་བ་ཅིག་ད་དེ་ལ་བརྟེན་ནས་ཅིག་སྤྱི་ཚོགས་ནང་རྙོག་དྲ་ཚ་པོ་ཆགས་ཀྱི་རེད་ཟེར་གི་འདུག་ད་འདི་ལ་ལྷན་རྒྱས་རྣམ་པ་ཚན་རིག་ལག་རྩལ་རེད་འདུག་བ། དེང་སང་ཚན་རིག་ལག་རྩལ་གྱི་ཐོག་ནས་ཨ་ནི་གྲོད་ཁོག་ནང་ལོགས་ལ་སྤུ་གུ། ད་སྔོན་མའི་ང་ཚོའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན། སྐྱེས་པ་ཕོ་དང་མོ་ཟེར་ཡ་དེ་ལུས་པོའི་འབྲེལ་བ་བྱས་ན་ཨ་ནི་རྗེས་ནས་སྤུ་གུ་ཆགས་དགོས་རེད་བ། དེང་སང་ལུས་པོའི་འབྲེལ་བ་མ་བྱས་པ་བྱས་ནས་སྤུ་གུ་ཆགས་ཡོད་རེད། དགེ་སློང་དེ་འདྲའི་དགེ་སློང་ཚད་དང་ལྡན་པ་བྱས་རྗེས་ཁོ་རང་དགོན་པའི་ནང་བཞུགས་བསྡད་མཁན་ཅིག་ཡིན་པ་ཡིན་ན་ལས་ཨ་ནི་སྨན་པ་ཡོང་ནས་ཁོ་རང་གི་ཁམས་དཀར་པོ་དེ་བླངས་རྗེས་ཨ་ནི་བུད་མེད་གཞན་པ་ཅིག་གི་ཁམས་དམར་པོ་ལ་སྤྲད་རྗེས་ད་ཕྲུ་གུ་བཟོ་ཡ་ཡོད་པ་རེད་ཤག་ད་འདི་དེང་སང་ཚན་རིག་ལག་རྩལ་རེད་དེ། བཟོ་ཡ་དེ་དཀའ་ལས་ཡང་མེད་པ་རེད། ཕྲུ་གུ་བཟོ་ཐུབ་ཡ་ཡིན་པ་མ་ཚད་པ་ཕྲུ་གུ་ལ་ཡ་ཕྲུ་གུ་བུ་དགོས་ད་ཕྲུ་གུ་བུ་མོ་དགོས། ཕྲུ་གུ་གཉིས་དགོས་ད་གསུམ་དགོས་ཆ་ཚང་དེ་བཟོ་ཐུབ་ཀྱི་འདུག་ཐུབ་ཀྱི་འདུག་ཐ་ན་ཕྲུ་གུ་བཞི་རེ་དེ་འདྲས་བཟོ་ཐུབ་ཀྱི་འདུག་བུད་མེད་གཅིག་གི་ཁོག་པའི་ནང་ལོགས་ཐེངས་མ་གཅིག་ལ་ཕྲུ་གུ་བཞི། ད་ལྟ་ང་རང་ཚོའི་མཚན་མ་ཟེར་གི་རེད་བ། མཚན་མ། ཉིན་མཚན་དང་གསུམ་མཚན་བཞི་མཚན་དེ་འདྲས་བཟོ་ཐུབ་ཀྱི་ཡོད་པ་དེ་འདྲས་རེད་ཤག་དེ་འདྲ་ཡིན་དུས་སྐབས་ལ་ད་དེ་འདྲས་ཀྱི་དེ་ནི་དེ་འདྲས་བསྒྱུར་ཡག་དེ་སྤྱིར་བཏང་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་མ་མཐུན་པ་རེད་ཤག་ད་འདི་གི་གསར་འགྱུར་དེ་ངས་ཁྱེད་རྣམ་པ་ཞུ་དོན་དེ་ཨ་ནི་འདི་ཡག་པོ་རེད་ཟེར་ནས་ཞུ་གི་ཡང་མེད། སྡུག་ཅག་རེད་ཟེར་ཞུ་དགོས་ཡང་འདྲ་སྤྱིར་བཏང་གི་རེད་དུ་ཡོད་རེད་བ། ད་མི་གི་ཚེ་སྲོག་རྩེད་མོ་རྩེ་ཅིག་བྱེད་ཡང་འདྲ་བོ་ཅིག་དང་བུད་མེད་ཚོང་ལས་ཅན་དུ་བསྒྱུར་བཞག་པ་འདྲ་བོ་དང་ཨ་ནི་ག་རེ་ཟེར་ན། བྱིས་པ་དང་བུད་མེད་ཟེར་ཡ་དེ་ཨ་ནི་ཀྱི་ལག་ཆ་ལ་ནང་བཞིན་བསམ་བཏང་བཞག་པ་དེ་འདྲས་ཀྱི་ད་ཅིག་མི་གི་ཀུན་སྤྱོད་དང་མི་གི་སེམས་ཁམས་ལ་མི་མཐུན་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ལྷག་པར་དུ་འཕྲོད་བསྟེན་དང་བདེ་ཐང་དང་འདི་འདྲའི་ཐོག་ལ་ཡང་གནོད་པ་ཆེན་པོ་ཡོང་འདུག་དེ་ཡིན་ཙང་ང་ཚོ་འདི་སྡུག་ཅག་ཞེ་དྲག་ཅིག་རེད་ཤག་ཡིན་ན་ལ་འདི་གི་ཨ་ནི་གསར་འགྱུར་དེ་ང་ཚོས་གོ་ཡོང་དུས་ག་ལ་ད་གནས་ཚུལ་མང་པོ་ཅིག་བསམ་བློ་མ་བཏང་རང་བཏང་ཅིག་དང་རྙོག་དྲ་ཚ་པོ་ཅིག་རེད་ཤག་དེ་གི་རྒྱུ་མཚན་ཁྱེད་རྣམ་པ་ཚོར་སྤྱིར་བཏང་གི་ད་ཅིག་ང་ཚོ་གནས་ཚུལ་དེ་འདྲ་འདུག་ཟེར་ཅིག་ཞུས་པ་ཡིན། ད་དེའི་ཐོག་ལ་དེ་རིང་ཁ་སང་རྒྱ་མི་ཚོ་བས་བགྲོ་གླེང་མང་པོ་བྱེད་ཀྱི་འདུག་ཁ་ཤས་ཀྱིས་ལབ་ན་ད་ང་ཚོ་ཕྱི་རྒྱལ་ལུང་པ་ཁ་ཤས་དེ་འདྲས་བྱེད་ཆོག་གི་ཡོད་རེད། ང་ཚོ་མང་པོ་ལ་བྱེད་ཆོག་དགོས་ཀྱི་རེད་ཟེར་དེ་འདྲས་ལབ་ཀྱི་འདུག་ཁ་ཤས་ཀྱིས་ད་དེ་བྱེད་ཆོག་ཉན་གྱི་མ་རེད། ད་དེ་སྡུག་ཅག་ཞེ་པོ་རེད་ཟེར་དེ་འདྲས་ཞེ་པོ་ཅིག་ལབ་ཀྱི་འདུག་ད་མི་འགྱངས་པར་རྒྱལ་ཁབ་ཀྱི་ངོས་ནས་བརྟག་དཔྱད་ཞིབ་འཇུག་བྱས་ནས་ནི་ཁྲིམས་ཐག་བཅད་ནས་ཁྱབ་བསྒྲགས་བཟོ་ཡོང་གི་རེད། ཨ་ནི་དེ་དུས་རྗེས་སུ་ཨ་ནི་ངས་གོ་སོང་ན་ཁྱེད་རྣམ་པ་ཚོ་གསལ་བཤད་ཞུ་ཡོང་འདུག་སེ་རེད་ཤག་ད་དེ་རིང་ཁ་སང་འདི་གི་ཁོང་ཚོ་ལས་ཁང་ནང་འགྲོ་ཡོང་དུས། ཁང་པ་དེ་ཚོ་གཙང་མ་གཙང་རྐྱང་བཟོས་བཞག་འདུག་གཙང་སྦྲ་དཔེ་ཡག་པོ་འདུག་སྨན་ཁང་ཡག་ཆེ་ཤོས་ཐམས་ཅད་ནང་བཞིན་གཙང་སྦྲ་ཡག་པོ་འདུག་གཙང་སྦྲ་ཡག་པོ་འདུག་གཉིས་པ་ནས་སྨན་པ་ཚད་དང་ལྡན་པ་སྨན་པ་ཆེད་མཁས་པ་དེ་འདྲས། ག་རེ་ཟེར་ན་ཅིག་ད་ཁོང་ཚོས་ཀྱི་ལབ་པ་ཡིན་ན་ཁོང་ཚོ་སྨན་ཁང་ཆེན་པོ་གི་རིམ་པ་གསུམ་པའི་གི་སྨན་ཁང་གི་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་ན་སྨན་པ་གི་ཚད་གཞི་ཡིན་ཟེར་གྱི་ཡོད་འདུག་དེ་འདྲས་ཀྱི་སྨན་པ་མང་པོ་ཅིག་སླེབས་ཤག་ད་ཡིན་ན་ལ་བུད་མེད་མང་པོ་ཅིག་ལ་ཡ། འདི་ག་རེ་ཟེར་ན་སྦྲིད་སྨན་རྩ་བ་ནས་རྒྱག་གི་མི་འདུག་ད་དེ་ལ་ཡང་རིགས་རྣམ་པ་གཉིས་ཡོད་འདུག་ལྷན་རྒྱས་རྣམ་པ་ཚོ། དཔེ་ཆ་བཞག་པ་ཡིན་ན་ང་བུད་མེད་ཅིག་ཡིན་པ་ཆ་བཞག་རེད་བ། ད་ཐུགས་སུ་ལབ་རྒྱུ་མ་རེད། ཕྱི་ལོགས་ནས་ད་བཟའ་ཚང་གཉིས་ཡོང་གི་རེད་བ། བཟའ་ཚང་གཉིས་ཡོང་། བཟའ་ཚང་གཉིས་ཡོང་དུས་ཀྱི་སྐབས་སུ་ཁོ་རང་གི་བཟའ་ཟླ་ཨ་ཅག་ལགས་ལ་ཁམས་དམར་པོ་མེད་པ་བྱས། རེད་བ། ཁམས་དམར་ཡོང་ཡག་གི་རྟགས་དཔེ་ཆ་བཞག་ན་དེ་མེད་པ་བྱས། ཨ་ནི་སྐྱེས་པ་དེ་ཁོ་རང་ལ་ཁམས་དཀར་ཡོད་པ་བྱས། དེ་ཡིན་དུས་ད་དེ་ཁམས་དཀར་དེ་རང་བླངས་ནས། འོ་ད་ང་ལ་ཕྲུ་གུ་ཅིག་དགོས། ཕྲུ་གུ་ཅིག་དགོས། རེད་བ། སྐྱེས་པའི་ཁམས་དཀར་པོ་དེ་བླངས་ནས་ཨ་ནི་དེ་གི་ད་ནང་ལ་བཞག་བཞག་དུས་ཁོང་ཚོ་གིས་ཨ་ནི་བུད་མེད་ཅིག་བཙལ་དགོས་འདུག་བུད་མེད་ཅིག་བཙལ་ནས་བུད་མེད་ཅིག་ཡར་ཁྲིད་ཡོང་། ཨ་ནི་ཁྱེད་རང་གི་ཁམས་དམར་ཅིག་འདོན་དེ་འདྲ་བྱེད་དགོས་འདུག་ཨ་ནི་བུད་མེད་དེ་གིས་ཁས་ལེན་དེ་འདྲ་བྱས་ཚར་ཨ་ནི་ཁོང་ཚོ་ཚོང་ལས་ཀྱི་གན་རྒྱ་བཞག་གན་རྒྱ་བཞག་ཚར་དུས་ཨ་ནི་བུད་མེད་དེ་ལ་ཡ་ཁམས་དམར་པོ་མར་འདོན་བྱེད་ཀྱི་ཡང་ཅིག་སྨན་དེ་འདྲ་རྒྱག་ཡག་ཡོད་འདུག་ཀུན་སློང་བཟོ་བྱེད་ཀྱི། དེ་འདྲ་སྨན་རྒྱག་བྱས་དུས་ཨ་ནི་ཉི་མ་ཁ་ཤས་སྒུག་སྨན་རྒྱག་དེ་འདྲ་བཟོ་བསྡད་དུས་ཨ་ནི་བུད་མེད་ལ་ཁམས་དམར་པོ་མང་པོ་སླེབས་ཡོང་གི་རེད། བུད་མེད་ཀྱི་མངལ་སྦྲུམ་སའི་གི་ད་ལྟ་བུ་སྣོད་ཟེར་གྱི་ཡོད་ར། ཕྲུ་གུ་སྦྲུམ་ས་གི་བུ་སྣོད། དེ་གི་ཟུར་དེ་བ་ལ་ཡ་བསམ་སེའུ་ཟེར་དེ་འདྲས་ག་རེ་ཟེར་ན་དེ་འདྲས་ཅིག་ཡོད་རེད་པ། ཁམས་དམར་པོ་འདོན་ས། ད་དེ་ནང་ནས་ཁམས་དམར་པོ་མར་ཐོན་པ་ད་ག་རང་ལ་ཨ་ནི་སྨན་པ་ཁོང་ཚོས་ཀྱི་དཔེ། ད་དེ་འདྲའི་ལྕགས་ཀྱི་གཡོག་པ་དེ་འདྲའི་ལྕགས་དབྱུག་དེ་འདྲའི་རིང་པོ་རིང་པོ་ཅིག་འཁྱེར་ཡོང་ནས་ཨ་ནི་བུད་མེད་ཀྱི་ཁོག་པའི་ནང་ནས་ཐད་ཀར་བཙུགས་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁམས་དམར་པོ་དེ་མར་ལེན་གྱི་ཡོད་རེད། ད་དེ་ཚོ་དཔེ་མ་སྲིད་པའི་ན་ཚ་ཟུག་གཟེར་ཆེན་པོ་ཅན་དེ་འདྲ་རེད། དེ་དང་མཉམ་དུ་ཨ་ནི་དེ་གི་བུད་མེད་ཀྱི་གཟུགས་པོ་ལ་གནོད་པ་ཆེན་པོ་ཡོད་དེ་པ། ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་ན། དེ་གི་སྐབས་སུ་གཙང་སྦྲ་དང་དེ་འདྲ་ཡག་པོ་མ་བྱས་ནས་ནད་རིམས་ཚབས་ཆེན་པོ་ན་ཡ་དེ་འདྲའི་ནད་ཚབས་ཆེན་པོ་ན་ཡ་དེ་འདྲ་ཆགས་ཀྱི་རེད་ཟེར་གྱི་འདུག་དེ་འདྲ་བྱས་རྗེས་ཨ་ནི་བུད་མེད་ཀྱི་ཁམས་དམར་པོ་དེ་མར་བླངས། ཨ་ནི་དེ་དང་ད་ལྟའི་སྐྱེས་པའི་ཁམས་དཀར་པོ་ཡོད་རེད་པ། དེ་གཉིས་འཕྲུལ་ཆས་ནང་ལོགས་མཉམ་དུ་འདྲེས་སྦྱོར་བྱས། འདྲེས་སྦྱོར་བྱས་ཚར་དུས་ཨ་ནི་ཁོ་ཚོས་ཡང་བསྐྱར་བུད་མེད་ཀྱི་ཁོག་པའི་ནང་ཡར་བཞག་བུད་མེད་ཀྱི་གྲོད་ཁོག་ནང་ཡར་བཞག་ཚར་དུས་ཨ་ནི། བུད་མེད་ཀྱི་གྲོད་ཁོག་ནང་ཁོ་རང་ཡང་འཚར་ལོངས་ཡོང་བཅུག་ཨ་ནི་དེ་བྱིས་པ་གཅིག་བཟོ་དགོས་འདུག་དང་གཉིས་བཟོ་དགོས་འདུག་དེ་ཆ་ཚང་ཁོ་ཚོས་གཏན་འཁེལ་བཟོ་ཡ་རེད་ཤག་ཨ་ནི་མ་ཚད་ཟླ་བ་5་ཡར་མར་དེ་འདྲས་རེད་ཡོང་དུས་སྐབས་ལ་བཞི་ལྔ་རེད་དུས་སྐབས་ལ་ཨ་ནི་བྱིས་པ་དེ་ག་རེ་ཟེར་ན་སྤུ་གུ་བུ་བཟོ་དགོས་འདུག་དང་བུ་མོ་བཟོ་དགོས་འདུག་དཔེར་ཆ་བཞག་ན། སྤུ་གུ་གསུམ་འདྲ་བོ་ཅིག་བུད་མེད་ཀྱི་གྲོད་ཁོག་ནང་ཆགས་བསྡད་ཡོད་ན། ད་སྔ་ཚོང་པ་དེ་ཕྱི་ལོགས་ཀྱི་མི་དེ་ཁོ་རང་ལ་དགོས་ཡ་དེ་ཁོ་བུ་མ་གཏོགས་མི་དགོས་ཟེར་ལབ་པ་ཡིན་ན། ད་བུ་མོ་གཅིག་གཉིས་ཅིག་དང་བུ་མོ་གཉིས་དང་བུ་གཅིག་ཨ་མ་དེ་གི་གྲོད་ཁོག་ནང་ཆགས་བསྡད་ཡོད་པ་ཡིན་ན། ཨ་ནི་བུ་མོ་གཉིས་དེ་ཕར་བསད། ཨ་ནི་བུ་དེ་མར་ལ། བུ་དེ་ཡང་འཚར་ལོངས་ཡོང་བཅུག་ད་དེ་འདྲས་བཟོ་དགོས་ཡོད་པ་རེད་ཤག་དེ་ཡིན་ཙང་དེ་ཚོ་ཚང་མ་དཔེ་གཟུགས་པོ་ལ་གནོད་པ་ཆེན་པོ་ཅན་དང་ད་ལས་རྒྱུ་འབྲས་ལ་འགལ་བསྡད་པའི་དོན་དག་རེད་འདུག་བ། དེ་ནས་ལྷག་པར་དུ་ཨ་ནི་བུད་མེད་དེ་གི་ད་ལྟའི་གྲོད་ཁོག་གི་ནང་ལོགས་ནས། དེ་གའི་ཡར་བཞག་མར་བཞག་དེ་ཚོ་བྱེད་ཡ་དང་དེ་ཚོ་ལ་ཡ་སྦྲིད་སྨན་རྩ་བ་ནས་མ་བརྒྱབ། གཤག་བཅོས་དེ་འདྲ་ཆུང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 ་བཟོ་དགོས་འདུག་བ། དེ་ནས་སྦྲིད་སྨན་ཙམ་ཡང་མ་བརྒྱབ་བྱས་དེ་འདྲས་བཟོ་གི་འདུག་ཟེར་གི་འདུག་ད་དེ་ནས་དེ་མཚམས་ནས་ནི། བུད་མེད་མང་པོ་ཅིག་ལ་ཡ། སོ་སོའི་གི་ཕྲུ་གུ་གྲོད་ཁོག་ནང་བསྡད་པ་དང་མི་གཞན་པའི་ཕྲུ་གུ་གྲོད་ཁོག་ནང་བཞག་པ་དེ་རྦད་དེ་འདྲ་གི་མ་རེད། ཨ་ནི་སོ་སོའི་ཕྲུ་གུ། མི་གཞན་པའི་ཕྲུ་གུ་སོ་སོའི་གྲོད་ཁོག་ནང་བཞག་དུས་གཟུགས་པོ་ལ་མ་བདེ་བ་ཆེན་པོ་ཡོད་པ་དང་ལྷག་པར་དུ་དེ་ཅིག་ནད་པ་ཆགས་འགྲོ་ཡ་དང་། ཨ་ནི་ལྷག་པར་དུ་ཉེན་ཁ་ཆེན་པོ་ཅིག་ལ་ད་གིན་མི་གཞན་པའི་གི་ག་རེ་ཟེར་ན། ཁམས་དཀར་པོ་དང་དམར་པོ་དེ་འདྲས་སྤྲད་བྱས་ཡ་ཁྱེར་དུ་ཡོད་རེད་བ། འདིའི་ནང་ལོགས་ལ་ཨེ་ཙི་ནད་དུག་དང་ད་ག་ནང་བཞིན་མཆིན་པའི་ནད་དུག་དང་དེ་འདྲས་ནད་དུག་ཅན་གྱི་ནི་ན་ཚ་ཚབས་ཆེན་པོ་དེ་འདྲས་ཡོད་ན་ཨ་ནི་ཨ་ཅག་ལགས་དེ་འགོས་འགྲོ་ཡ་རེད། དེ་འདྲས་བྱས། ད་དེང་སང་ལས་ཀ་མེད་མཁན་ཨ་ཅག་དང་དེ་འདྲས་དཔལ་འབྱོར་གྱི་དེ་དགོས་མཁོ་དང་རེ་བ་ཆེན་པོ་ཡོད་མཁན་དེ་འདྲས་མང་པོ་ཅིག་གིས་ད་དེ་འདྲས་ཀྱི་ལས་ཀ་འདི་དང་ལེན་བྱེད་ཀྱི་ཡོད་པ་རེད་ཤག་ད་དུང་ཁ་སང་གི་ཁྲང་ཧྲ་གི་ས་ཆ་དེ་ན་ཡོད་པའི་གི་དེ་གི་བཟོ་གྲྭའི་ནང་ལོགས་ནས་ཨ་ཅག་ཅིག་ལ་ཡ་ཨ་ཅག་ལོང་བ་ཅིག་རེད་ཤག་ཟེར་གྱི་འདུག་བ། ལོང་བ། མིག་མེད་པ་གི་ཨ་ཅག་དེ་འདྲས་ཡང་གཟུགས་པོ་བདེ་ཐང་རེད་འདུག་ཡོད་རེད་བ། ཨ་ནི་མོ་རང་དེ་ན་ཡོང་ནས་ད་མོ་རང་ལ་ད་བུ་སྣོད་དེ་ཚད་དང་ལྡན་པ་ཡིན་པ་ཡིན་ཙང་ཨ་ནི་སྤུ་གུ་སྦྲུམ་ཡ་ལ་དེ་བྱས་གླ་ཟ་ནས་སྒོར་མོ་ཁྲི་15་ཟེར་ད་དེ་འདྲས་ཀྱི་མོ་རག་བྱུང་ཟེར་གྱི་འདུག་བ། འོ་དེ་ནས་སི་ཁྲོན་གྱི་ས་ཆ་གི་ད་བུད་མེད་ཡང་འདུག་ད་ལྷན་རྒྱས་རྣམ་པ་འདི་ནང་གཟབ་གཟབ་བྱེད་དགོས་ཡ་ཅིག་ལ་ཡ། ཀྲུང་གོའི་གི་ག་རེ་ཟེར་ན་མཐའ་མཚམས་ཀྱི་དཔལ་འབྱོར་གྱི་ཆ་རྐྱེན་ཞན་སའི་གི་བུད་མེད་མང་པོ་ཅིག་དེ་ནང་ལ་ད་མགོ་སྐོར་འདྲ་བོ་བཏང་ཟེར་ན་འདྲ་དེ་འདྲས་བྱས་ནས་མང་པོ་ཞེ་པོ་ཅིག་བླུགས་བཞག་ཟེར་གྱི་འདུག་ཨ་ནི་ང་རང་ཚོ་བོད་ཀྱི་བུད་མེད་རྣམ་པ་ཚོ་ཡིན་ན་ལས། མགོ་སྐོར་ཐེབས་ཀྱི་དེ་འདྲས་མགོ་སྐོར་ཐེབས་ཟེར་ནས་མ་རེད་དེ། ད་དེ་འདྲས་ཀྱི་ནང་ལོགས་ལ་འགྲོ་ཡ་ད་དེ་ལ་བརྟེན་ནས་ཨ་ནི་ཅིག་ད་གནས་སྐབས་གནས་སྐབས་སྒོར་མོ་གཅིག་སླེབས་ཀྱི་རེད་བ། ད་ཁོང་ཚོས་གི་ལབ་ཡོང་ན་ཁྱེད་རང་ཟླ་བ་10་ལ་ཡ་སྒོར་མོ་30000་རག་ཡ་ཐབས་ཤེས་ཡོད་ཟེར་ཡོང་གི་འདུག་ག། ཨོ་ད་སྒོར་མོ་30000་ཟླ་བ་10་ལ་རག་གི་ལོ་གཅིག་ལ། ཨོ་ད་ཨོ་ཙི་རེད་ཤག་བསམ་ནས་ཨ་ནི་མི་མང་པོ་ཅིག་ཡོང་གི་འདུག་ག། དེ་འདྲས་བྱས། ཡིན་ན་ལས་ཨ་ནི་ཟླ་བ་10་ལ་ཡ་སྒོར་མོ་30000་རག་གི་ཡོད་རེད། གལ་སྲིད་རག་པ་ཡིན་ན་ཡང་ཨ་ནི་མི་ཚེ་གཟུགས་པོ་དེ་ནང་ལ་གལ་སྲིད་ཨེ་ཙིའི་ནད་དུག་འདྲ་བོ་དང་ཨ་ནི་མཆིན་པའི་ནད་དུག་འདྲ་དེ་འདྲས་བཞག་པ་ཡིན་ན། ཡང་ན་གཟུགས་པོ་དེ་ནད་པ་ཆགས་པ་ཡིན་ན། དེ་ལ་བརྟེན་ནས་ཡང་ན་སེམས་ཁམས་འདི་ནད་པ་ཆགས་པ་ཡིན་ན་བུད་མེད་མང་པོ་ཅིག་དེ་ལ་བརྟེན་ནས་སེམས་ཁམས་ནད་པ་ཆགས་འགྲོ་ཡ་ད། དེ་འདྲས་ཀྱི་ན་ཚ་ཆེན་པོ་ཆགས་འགྲོ་དེ་འདྲས། ད་མི་ཚེ་གང་པོ་ལ་བུད་མེད་ཁ་ཤས་དཔེ་རྒྱུན་ལྡན་མི་ཡག་ཆགས་ཡ་མེད་པ་འདྲ་བོ་དེ་འདྲས་དཔེ་དཀའ་ལས་ན་ཟུག་ཞེ་པོ་ཅིག་བཏང་དགོས་ཡ་ད་དཀའ་ལས་ཆེན་པོ་ཞེ་དྲག་རེད་ཤག་ཟེར་གྱི་འདུག། དེ་འདྲ་ཡིན་ཙང་ད་འདི་གི་གནས་ཚུལ་དེ་ད་རེས་གསར་འགོད་པས་ཤེས་རྗེས་ཁྱབ་བསྒྲགས་ཐེངས་མ་དང་པོ་ཁ་སང་ཚེས་པ་11 12 13་ནས་བྱས་རྗེས་ད་དེ་རིང་བར་དུ་འདུག་བྱས་རྗེས་ཁྱབ་བསྒྲགས་བྱས་བསྡད་འདུག། ད་མ་འོངས་པར་ད་དུང་མུ་མཐུད་ནས་འདི་གི་གནས་ཚུལ་རབ་དང་རིམ་པ་སླེབས་ཡོང་གི་རེད། དེ་ཡིན་ཙང་། ད་འདི་གི་ཕྱོགས་གཅིག་ནས་ང་རང་ཚོའི་གི་སྤྱི་ཚོགས་འདི་དཔེ་མ་སྲིད་པའི་གི་ག་རེ་ཟེར་ན་དཀའ་ལས་ཁག་པོ་ཅིག་བྱུང་བསྡད་པ། ལྷག་པར་དུ་ཨ་ནི་ཅིག་མི་གི་སེམས་དང་མི་གི་སྤུས་ཚད་འདི་ཚད་དམའ་པོ་ཅིག་སླེབས་བསྡད་པ་ད་འདི་རྟོགས་ཐུབ་ཀྱི་འདུག་ག། དེ་རེད། འོ་དེ་འདྲ་རེད་ཤག་རྣམ་པ་ལྷན་རྒྱས། ད་ཕྱོགས་གཅིག་ནས་ཡང་ང་རང་ཚོའི་གི་ད་ལྟ་རྒྱ་ནག་ནང་ལོགས་ལ་ཡིན་ན་ཡང་ད། སྤུ་གུ་སྐྱེ་རོགས་བྱེད་ཀྱི་མེད་མཁན་དང་སྤུ་གུ་འཁོར་རོགས་བྱེད་ཀྱི་མེད་མཁན་གྱི་དཀའ་ལས་དེ་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་པ་རེད་ཤག། ད་ད་ལྟ་དེ་གི་སྒོ་བརྒྱབ་ཚར་བ་རེད། སྒོ་བརྒྱབ་ཚར་བ་མ་ཚད་མི་ཐམས་ཅད་འཛིན་བཟུང་བྱས་ཚར་རེད། ད་ཡིན་ན་ལ་དེའི་རྒྱབ་ལྗོངས་ལ་དཔེ་མ་སྲིད་ཀྱི་འགོ་ཁྲིད་ཆེན་པོ་འདྲ་བོ་དང་ད་དེ་འདྲའི་གི་ཚོགས་པ་ཆེན་པོ་འདྲ་བོ་དེ་འདྲ་ཡོད་སྲིད་ཀྱི་རེད་ཟེར་གྱི་འདུག་བ། ད་མུ་མཐུད་ནས་ཞིབ་ཚགས་པོ་བརྟག་དཔྱད་བྱས་རྗེས་ནི་གནས་ཚུལ་དེ་ལ་ཡ་ཅིག་ཆ་ཚང་དེ་སང་ཉིན་རྗེས་ནས་ཁྱབ་བསྒྲགས་བྱས་ཡོང་གི་རེད། དེ་རེད། ད་དེ་ནས་འདི་གི་སྐབས་ལ་ང་རང་ཚོ་འདུག་སེ་བྱས་བལྟ་ཡོང་དུས་གཅིག་བྱས་ན་ཟེར་བ། ད་ལྟ་ང་ཚོ་བོད་ལ་ཡིན་ན་ཡ་ད་སྤུ་གུ་སྐྱེ་མཁན་མེད་མཁན། སྤུ་གུ་འཁོར་ཐུབ་མཁན་མེད་མཁན། ད་དེ་འདྲ་མང་དག་ཅིག་ཡོད་བསྡད་འདུག། ད་དེའི་དཀའ་ལས་སྤུ་གུ་དགོས་བསམ་མཁན་གྱི་ཕ་མ་གཉིས་ཀ་སྤུ་གུ་དགོས་བསམ་ནས་སྤུ་གུ་མེད་མཁན་སྤུ་གུ་མ་རག་ནས་དཀའ་ལས་འཕྲད་བསྡད་མཁན་དེ་འདྲ་མང་དག་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག། དེ་དེང་སང་ཚབས་ཆེ་ནས་ཆེ་རུ་འགྲོ་གི་ཡོད་འདུག། ད་དེ་ཁ་ལག་ཟ་ཡ་འདྲ་དང་ཨ་ནི་གཞན་པའི་གི་ད་འཕྲོད་བསྟེན་དང་དེ་འདྲས་ཀྱི་མང་པོ་ཅིག་གི་དེ་འདྲས་ཡོང་གི་ཡོད་ས་རེད། དེ་འདྲས་ཡོང་གི་ཡོད་ས་རེད། ད་དེ་འདྲས་ཡིན་ཙང་དེ་འདྲས་མང་པོ་ཅིག་ལ་སྨན་བཅོས་བྱེད་ཡ་ཡོད་རེད་ཟེར་གི་འདུག། ཁྱེད་རྣམ་པ་ཚོ་སོ་སོའི་གི་དེ་འདྲས་ག་རེ་ཟེར་སྨན་ཁང་ཚད་དང་ལྡན་པ་དེ་འདྲས། དཔེར་ན་ཨ་ནི་ཁྲིན་ཏུའུ་གྲོང་ཁྱེར་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་པེ་ཅིན་ཟེར་ཡ་འདྲ་བོ་དང་དེ་འདྲས་གྲོང་ཁྱེར་ཆེ་ཁག་གི་ནང་ལོགས་ཀྱི་ཨ་ནི་སྨན་ཁང་ཆེན་པོ་ནང་ཕྱིན་ཅིག་ཆེད་མངགས་ཀྱི་ཨ་ནི་ད་མངལ་མི་སྦྲུམ་པའི་གི་ན་ཚ་དེ་ལ་ཡ་བརྟག་དཔྱད་དང་ཨ་ནི་བཅོས་ཡག་གི་དེ་འདྲའི་སྨན་ཁང་འདུག་བ། དེ་འདྲའི་རྒྱལ་ཁབ་གཞུང་གི་སྨན་ཁང་འདྲ་བོ་དེ་འདྲའི་ནང་འགྲོ་དགོས་ཀྱི་ས་རེད། དེ་འདྲའི་སྨན་ཁང་ནང་ཕྱིན་པ་ཡིན་ན་བོད་པའི་ས་ཆ་ནས་ད་ལྟ་སྤུ་གུ་སྐྱེ་ཆོག་ཆོག་གི་དུས་ཚོད་ལ་ཡོད་མཁན་གྱི་མི་ལ་སྤུ་གུ་མ་འཁོར་བའི་གི་དཀའ་ལས་ཡོད་བསྡད་མཁན་གྱི་མི་100་གི་ནང་ལོགས་ནས་མི་ཕལ་ཆེར་60་དང་70་ལ་སྤུ་གུ་འཁོར་ཐུབ་ཡག་དང་སྤུ་གུ་སྐྱེ་ཐུབ་ཡག་དེ་འདྲའི་རེད་ཤག་ཟེར་གྱི་འདུག། དེ་དོན་དག་གལ་ཆེན་པོ་རེད་བ། སྤུ་གུ་དགོས་བསམ་མཁན་ལ་སྤུ་གུ་མེད་ན་དཀའ་ལས་ཁག་པོ་རེད། ལྷག་པར་དུ་ང་ཚོ་བོད་པ་ཟེར་དེ་གྲངས་ཉུང་མི་རིགས། མི་གྲངས་ཀ་ཉུང་ཉུང་ཞེ་དྲག་ཡིན་ཙང་ཨ་ནི་སྤུ་གུ་རྩ་ཆེན་པོ་ཞེ་དྲག་རེད་བ། འོ་བཀའ་དྲིན་ཆེ། དེ་ཡིན་ཙང་ཁྱེད་རྣམ་པ་མང་པོ་ཅིག་གིས་ཡང་ཨོ་ད་ཡོད་མ་རེད་ཟེར་ལས་རེད་ཟེར་ཕར་གཡུག་བཞག་པ་མ་ཡིན་པ་ཅིག་བརྟག་དཔྱད་བྱས་པ་ཡིན་ན་མང་པོ་ཅིག་ལ་ཡ་བརྟག་དཔྱད་དང་སྨན་བཅོས་བྱེད་ཡ་ཡོད་བསྡད་པ་རེད། དེ་ཁྱེད་རྣམ་པ་ཚོ་ལ་ངས་ད་ག་ཚོད་ཟུར་དུ་གསལ་བཤད་བྱས་པ་ཡིན། ད།